ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི། ད་རིང་ངའི་བརྙན་ཐུང་སྒང་གི་འགོ་བརྗོད་དེ་ལ་ལྟ་བ་ན་ཁྱོད་ཚོ་གིས་ཨ་ནི་ག་ལབ་རེད། ཨོ། ཁོ་གཉིས་ཟ་ཁང་ཅིག་ཟིན་མིན་ས་རེད། ཁྱོད་ཚོ་བསམ་ནས་ལྟ་ཡོད་རྒྱུ་རེད། ཨ་ནི། ཡ་ཕྱིན་མ་ཕྱིན་ནི་ང་གཉིས་གཉིས་ཀྱི་ཟ་ཁང་ཟིན་མེད། ཨ་ནི་གང་འགོ་བརྗོད་ཀྱི་ངའི་ཡུ་ཊུབ་ཀྱི་ཅིག་གང་ག་ཅིག་འགོ་བརྗོད་དེ་ཁྱོད་ཚོ་ལ་ལྟ་ནི་ཁ་ཤས་ཀྱིས་བསམ་ཡོད་ན་ཨ་འདི་ཁྱོད་ཚོ་ལ་པྲེང་ཆགས་རེད། ད་རིང་ང་གཉིས་ཀྱིས་ཁྱོད་ཚོ་ལ་ཨ་ནི་པྲེང་བཟོས་ཡིན་ར་པྲེང་། གང་འགོ་བརྗོད་དེ་ཀློག་ནི་ལན་ད། གང་ཡི་གེ་དེ་ཀློག་ར་ཨ་ནི་ལམ་སང་མི་གི་ཀུ་ནི་ར་བྱིན་ན་བསམ་ཨོ་ནི་ཡུ་ཊུབ་ལྟ་ཁ་ཕྱེ་ནི་ལྟ་ཡ་བྱོས། ཨ་འདི་ང་གཉིས་ཀྱིས་ཁྱོད་ཚོ་ལ་པྲེང་བཟོས་ཡིན། ཨ་ནི་ང་གཉིས་ཟ་ཁང་ཟིན་མེད་ར། ཨ་ནི་སྤྱི་བཏང་བྱས་ན་ད་རིང་ང་ཚོ་ཕ་ཡུལ་གཅིག་པ་ཅོ་ཅོ་ཅིག་གི་ཟ་ཁང་ཟིན་ཤག་ཨ་ནི་ཟ་ཁང་དེ་ལ་ད་རིང་ཕར་ལྟ་གར་ཅིག་འགྲོ་ཡིན། ཟ་ཁང་དེ་ག་བ་ལ་ཟིན་ཡོད་མེད་ད་ས་ཆ་ག་བ་ཡིན་མེད་ད་ཨ་ནི་ནང་ལོགས་ཁ་ལག་དེ་ཚོ་ག་འདྲ་ག་འདྲ་ཡོད་མེད་ངས་ཁྱོད་ཚོ་ལ་ཕར་སླེབས་ར་སྟོན་དགོས། ཨ་ནི་ཟ་ཁང་ཟིན་མེད་དེ་ནི་ང་ཚོ་ཕ་ཡུལ་གཅིག་པ་ཅོ་ཅོ་ཅོ་རེད། ཨ་ནི་ཁོ་རང་གིས་ཟིན་ཤག་ཨ་ནི་ང་གཉིས་ད་ལྟ་དེ་ལ་ཕར་ཅིག་ལྟ་གར་འགྲོ་ཡིན། ཨ་ནི་གང་འགོ་བརྗོད་དེ་ལ་ལྟ་བས་ན་ཨ་ནི་ཁྱོད་ཚོ་གི་གོ་ནོར་མ་ཐེབས་ར་ཅིག་ང་གཉིས་ཀྱིས་ཟིན་མེད། ང་ཚོ་ཕ་ཡུལ་གཅིག་པ་ཅོ་ཅོ་ཅིག་ཟིན་ཤག་ཨ་ནི་ང་གཉིས་ཁྱོད་ཚོ་ལ་པྲེང་ཅིག་བཟོས་ཡིན། གང་འགོ་བརྗོད་དེ་གི་ཡ། ཨ་ནི་ཁྱོད་ཚོ་ལ་པྲེང་ཆགས་ཡོད་ན་པྲེང་ཆགས་སོང་ལབ་ནས་བ་ལ་ཀ་མེན་ཅིག་བྲིས་རོགས་གྱིས། ཨ་ནི་པྲེང་ཆགས་མེད་པ་ཡིན་ན་ཨ་ནི་དགོངས་དག་ལབ་ཡིན། ཡང་པྲེང་བྱེད་སྟངས་དེ་ཕ་ལོབ་ཐེབས་ཡ་ཅིག་ནམ་རྒྱུན་ནས་པྲེང་བྱེད་ཤེས་ཀྱི་མ་ར་མི་ཁར་ཁ་ཐུག་ཚ་དྲགས་ནས་འོ་དེ་གི་ར་ག་འདི་རེད། བཀྲ་ཤིས་བདེ་ལེགས་གོ། མོ་མོ་མོ་ཨེ། པ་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 པ། ཨ་ནི་མུ་མཐུད་ནས་ཁྱོད་ཚོ་འདི་ནས་མར་གཟིགས་རོགས་གྱིས། ཨ་ནི་ང་གཉིས་འདི་ནས་མར་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་གོ། ཚང་མ་ལ་ཐུགས་རྗེ་གནང་། ཡ་ད་ང་ཚོ་ལམ་ཁ་ནས་མར་འགྲོ་དེ་ཡ་ང་གཉིས་ནང་ནས་སི་ཊོབ་གཉིས་མི་འགྲོ་གི་མ་རེད། བེ་ལི་ཝི་ལ་སི་ཊོབ་གཉིས་མི་འགྲོ་གི་མ་རེད། འདི་མེ་ཊོ་སྒུག་དེ་ཡ་ང་གཉིས། དེ། ད་ཚང་མ་ཁྲིད་ནས་འགྲོ་ཡ་ད་ད་རེས་བོད་པ་ཚང་མ་འདི་ན། སྐར་མ་5་སྒུག་མེག་སི་སྐར་མ་12་སྒུག་ད། ཡ་ད་བེ་ལི་ཝི་ལ་སླེབས་ཚར་སོང་། དེ་ནས་མར་འགྲོ་དགོས་རེད། དེ་ནས་མར། ཡ་ད་དེ་ད་འགྲོ་ཡ་ད་དེ། ཚང་མ་སྐོར་རམ་ལིང་ར་ནི་ཊེ་རན་སི་པོར་ཊེ་ཤན་དེ་ག་རེ་དུས་ཚོད་ཚང་མ་སྟོན་ནི། དེ་ནི་སྙིང་རྗེ་མོ་པར་རྒྱག་ས་རོ་ད་མོ། ཡ་ད་ལམ་ཁ་དེ་ནས་འགྲོ་བར་ད་དེ་ཁོ་ཚོ་དེ་སི་ཊི་རི་ཊི་བིའུ་དཔེ་སྙིང་རྗེ་མོ་རེད། མཐོང་ནི་མེད་ཡ་ད་ཁྱོད་ཚོ་བེ་ལི་ཝི་ལ་དེ་འདྲ་སི་ཊི་རི་ཊི་བིའུ་ཅིག་སི་ཊི་རི་ཊི་བིའུ་དཔེ་སྙིང་རྗེ་མོ་ཡོད་རེད། ལམ་ཁ་ཟུར་གྱི་ཁང་པ་དེ་ཚོ་ལྟ་ད་དེ། པར་རྒྱག་ས་ལས་པར་རྒྱག་ལས་ས་འགྲོ་ཡོད་ད་དེ། སི་ཊི་རི་ཊི་བིའུ་དེ་ཚར་ཚར་ར། ཡ་ཅིག་ལྟ་ད་ཡ་ཁྱོད་ཚོ་གསུམ་དེ་ནས་ཡ་ཅིག་ལངས་ལྟ་ད་ངས་ཁྱོད་ཚོ་ལ་སྟོན་དགོས་སི་ཊི་རི་ཊི་བིའུ། ཡ་ད་འགྲོ། དེ། དེ་ལ་བར་འགྲོ་འདྲི་དོ། ཁོ་ཚོ་ཟ་ཁང་འདི་སླེབས་པ་ན་སི་ཊི་རི་ཊི་བིའུ་འདྲ་ཡོད་རེད། ཟ་ཁང་གི་འགྲམ་ལ། ས་ཆ་དེ་གུ་ཡངས་པོ་སྐྱིད་པོ་འདུག་ཨ་ནི་ཕ་གི་ལི་ར་སྟོན་གོ། ད་སྒོ་རྩ་ལ་སླེབས་འགྲོ་འདུག་མི་སྒོ་རྩ་ལ། ཨ་ནི་ཕར་སླེབས་པ་དང་ངས་སྟོན་གོ་ཁྱོད་ཚོ་ལ། ག་ལི་དེ་ཨོ་ཕི་ད་སན་ལུའི་ཡ། སན་ལུའི་འདུག་སེ། ནི་ཡར་འགྲོ་ན་འདི་ལས་འོར་དང་ཀོ་ལོ་ནི་ཕེ་པིན་ཡ་ཡ། འདི་ག་ལི་དེ་ནི་ཡ་ཀྲན་ཡ་ཅིག་ར་ཀོ་ལོ་ནི་ཕེ་པིན་ཡ་རེད། དེ་ནི་ཕར་ཁར་དུ་འགྲོ་ན་འདི་རེད་ད། འདི་གོང་གོ་ཡ། གོང་གོ་ལ་མེ་ར་ནམ་11་ཅོ་འོ་འདི་དེ་ལ་ལིག་རེད། འདི་ནི་ཡར་ཁར་དུ་འགྲོ་བས་ན་ད་ལྟ་དེ་ལ་བེལ་བེལ་ལ་བོད་པ་རྡོ་རྩི་ཆུང་ཆུང་ཅོ་འོ་འདི་འགྲོ་མ་ད་ལག་པོ་སི་ཡ་བེལ་བེལ་གི་འོ་དེ་གི་ལགས་དེ་ལ་འོ་འདི་ཐུག་འོར། འོ་དེ་ས་ཆ་དཔེ་ཤ་ཚ་བོ་འདུག་པར་ཅིག་ག་ལི་དཔེ་སྙིང་རྗེ་མོ་རེད་ད། འོ་དེ་རེད་ཟ་ཁང་འོ་དེ་རེད། དེ་ཆེ་ས་ས་སྒོ་བྱང་བེད་དེ་ད་ལྟ་བེད་སྒོ་བྱང་པར་མ་ནེན་ཊི་བཟོ་རྒྱུ་འདུག་འོ་དེ་རེད། ནི་ནང་ལོགས་ཁ་ལག་ག་འདྲ་ཡོད་མེད་དེ་རྗེས་སྟོན་གོ། ཡ་ད་ངས་ཁྱོད་ཚོ་ལ་ཟ་ཁང་སྟོན་གྱི་ཡིན་ད། ཟ་ཁང་འདི་རེད། བོད་པ་ཟ་ཁང་ཡ། ཨ་མ་ལོ་ལོ་ཟ་ཁང་རེད་ཤག་ཟ་ཁང་མིང་ལ། ཨ་མ་ལོ་ལོ་ཟ་ཁང་ཏི་པེ་ཏང་ལ་བྲིས་འདུག་འོ་འདི་རེད་ཟ་ཁང་། ཆུང་ཆུང་ཞིག་འདུག་ནང་ལོགས་ལ་ཡ། དེ། ཟ་ཁང་ཨ་འདྲའི་འདྲ་ཞིག་འདུག་ཆུང་ཆུང་ཞིག་ཡ། ཨ་ནི་ཟ་ཁང་གི་སྦྱིན་བདག་ཁོ་རང་རང་རེད། སྦྱིན་བདག་གཅིག་ཐབ་ཚང་ནང་ལ་བཞུགས་ཤག་ད་ལྟ། སྦྱིན་བདག་ལགས་ནི་འདི་ནང་ལ་རྐུབ་བཀྱག་ག་ཚོད་ཤོང་གི་རེད། རྐུབ་བཀྱག་27་28་ནང་ཤོང་གི་རེད། ཕྲུ་གུ་བར་ཌེ་ལ་བཏང་ན་འགྲིག་གི་རེད། ཕྲུ་གུ་བར་ཌེ་བཏང་ན་འགྲིག་གི་ཡོད་རེད། གཟའ་ཟླ་བ་ལ། གཟའ་ཟླ་བ་འགྲིག་གི་རེད་ན། ཟ་ཁང་ལ་སྦྱིན་བདག་ལ་གཅིག་གསུང་ཡ་འགྲོ་ཡ་དེ་ཨིན་ཕོར་མེ་ཤན་འགྲོ་ཅིག་ད། གཞན་པ་བཀྲ་ཤིས་ལ་བཀྲ་ཤིས་གཞན་པ་བཀྲ་ཤིས་ཅི་བཤད། གཅིག་གསུང་ཡ་ར་སྦྱིན་ཡ་སྦྱིན་བདག་ལ། ད་ཅི་གང་ཅི་གསུང་ཡ་མེད། གཟའ་ཟླ་བ་ང་ཚོ་འདི་ཕྱིན་འགྲིག་ག་གཟའ་ཟླ་བ་ལ་ཕྲུ་གུ་བར་ཌེ་བཏང་ཉེ་ན་ཟ་ཁང་གཡར་གི་རེད་ཟེར་ར། རེད། རེད་རེད། ཨོ་ཨ་ནི་ཕྲུ་གུ་བར་ཌེ་བཏང་ཉེ་འགྲོ་ད་ཡང་པིག་ནིག་བཏང་ཉེ་དེ་འདྲ་ཡོད་ན་ཁོ་ཚོ་གི་ཁ་ལག་བཟོས་དང་ཁ་ལག་ཕར་སྐྱེལ་ག་ལས་དང་ཚང་མ་བྱེད་ཀྱི་རེད་ལགས་སོ། མཉམ་དུ་ཨ་ནི་ཕྲུ་གུ་བར་ཌེ་བཏང་ཉེ་ཡོད་ན་ཟ་ཁང་འདི་གཡར་གི་རེད་ལགས་སོ། གཟའ་ཟླ་བ་ལ། ཁྱོད་ཚོ་གི་འབྲེལ་བ་བྱས་འགྲོ་ད་ཁ་པར་ཨང་གྲངས་དང་དེ་ཚོ་དགོས་ཡོད་ན་ངེད་ཀྱི་ཡུ་ཊུབ་ཀྱི་དེ་མདུན་དེ་ལ་བྲིས་བཞག་གོ་ཁྱོད་ཚོ་ཡ། ས་ཆ་འགྲོ་སྟངས་ཚང་མ་དཔེ་སྟབས་བདེ་བོ་འདུག་ར། ཚང་མ་བེ་ལི་བེ་ལི་འདུག་ར་སྟབས་བདེ་བོ། མེ་ཊར་11་སླེབས་ན་སྒང་ཏོག་ནས་བར་པ་སྐར་མ་3-4་གང་པོ་ཡ། བེ་ལི་བེ་ནས་སྐར་མ་3-4་རེད། བཞི་སི་བཞི་ལྔ་ཟིན་གྱི་རམ། ད་བེ་ལི་བེ་གི་བོད་པ་གི་རྡོ་རྩི་ས་ཅོ་ཡ་དེ་ནི་མ་གོམ་པ་རྒྱན་ནས་ཁྱོད་ད་སྐར་མ་2་ཟིན་ན་ལི་དོ་ལི་དོ། ཀོ་ལོ་ནི་ཕེ་པི་ཡན་ནས་སླེབས་ན་འགྲིག་གོ་རེད། ཚང་མ་སྟབས་བདེ་བོ། འགྲོ་ས་ཚང་མ་དཔེ་སྟབས་བདེ་བོ་འདུག་འོ་དེ་འདྲས་རེད། ནི་ཟ་ཁང་དེ་འདྲས་ཤིག་འདུག་བོད་པ་ཟ་ཁང་། ཁྱོད་ཚོ་དོ་ལ་ཁ་ལག་ཟ་ག་སླེབས་ཉེ་ཡིན་ན་ཁོ་རང་ཚོ་ད་ལྟ་ཁ་ལག་ག་རེ་ཡོད་མེད་ད་ནི་མེ་ནུ་དེ་ཚོ་ངས་ཁྱོད་ཚོ་ལ་དེ་ན་ལ་པར་སྟོན་ནས་བཞག་གོ་ཨ་ནི་དེ་ནི་མ་མུ་མཐུད་ནས་གཟིགས་རོགས་གནང་། ཟ་ཁང་ད་ལྟ་ངས་དེ་ནི་མ་སྟོན་བཞག་གོ། ཨ་ལས་དེ་དེ་ལོ་ཡ་ཡོད་པ་རེད་ཙེ་ཤོང་མ། གཟའ་ཟླ་བ་ཉིན་ཉིན། དེ་ལ་ཚུར་གྱི་ལྟ་ནི་ལ་ད་ཅི་ཤོ། གཟའ་ཟླ་བ་ཉིན་ཉིན་གཟའ་པ་སངས་བར་དུ་ལ་ང་ཚོ་དེ་ཨ་མ་ལོ་ལོ་ཟ་ཁང་ནང་འོང་ཡིག་ཆ་དེ་འདྲ་དཀའ་ངལ་འཕྲད་དེ་གི་དེ་འདྲ་ཡོད་ན། ཨ་ནི་འོང་ཡིག་ཆ་བཟོ་རོགས་པ་བྱེད་ཀྱི་དེ་འདྲ། ཨ་ནི་ཕོ་གསར་ཅིག་ཡོད་རེད། ཡིག་ཆ་ཁོ་རང་གི་རོགས་པ་བྱེད་ཆོག་ཡ་དེ་འདྲ་སོ་ཤོ་ལོ་ར་ད་རོགས་པ་བྱེད་ཆོག་ཡ་དེ་འདྲ་ཁོ་རང་སོ་གཞུང་ཁོ་རང་གི་ཆོག་མཆན་ཡོད་ཆོག་དེ་འདྲ་མི་རེད་ད། གཟའ་མིག་དམར་ནས་གཟའ་ཟླ་བ་ང་ཚོ་ཟ་ཁང་སྒོ་རྒྱག་ར། ཨ་ལས་གཟའ་མིག་དམར་ལ་ལི་ར་ལ་ར། གཟའ་མིག་དམར་ནས་ལྷག་པ་ཕུར་བུ་པ་སངས་བར། ཨ་ལས་ཉི་མ་གསུམ། ཉི་མ་གསུམ་ལོ་བཀྲ་ཤིས། ཉི་མ་ལྷག་པ་ཕུར་བུ་པ་སངས་ཨ་ནི་ཉི་ཤི་རོ། ཨོ། གཏམ་བཟང་ཅིག་ལ་ནི་ཡིག་ཆ་འགྲོ་གལ་སྲིད་བཟོ་སྟངས་མ་ཤེས་ཉེ་འགྲོ་ད་ཡིག་ཆ་བཟོ་དགོས་ཉེ་ཡོད་ན། ཨ་ནི་ཁོ་ཚོ་གི་འདི་ནང་ལོགས་ལ་བུ་གཅིག་གི་ཡིག་ཆ་སྒང་ལ་ལས་ཀ་བྱེད་ཉེ་བུ་གཅིག་ཡོད་ལགས་སོ། ཡིག་ཆ་སྒང་ལ་མི་སྟ་སོ་སོ་གི་ད་སྤོ་ལངས་པོ་ཡིན་ན་རེད། ཀབ་ཡིན་ན་རེད། སེ་མི་ཡིན་ན་རེད། ད་ཁང་པ་ཞུ་ཡ་ཡིན་ན་རེད། ད་འདི་ནམ་རྒྱུན་ང་ཚོ་ཡིག་ཆ་བཟོ་ཡ་ལ་ཤ་པེ་ལ་བཟོ་ཉེ་རེད་ཡ། དེ་ནང་བཞིན་ནི། དེ་ལ་ཨ་འདྲས་བཟོ་ཉེ་བུ་གཅིག་འདུག་ཡང་བུ་དེ་ཁོ་རང་བཟོས་ཆོག་ཡ་གི་ཆོག་མཆན་དང་ཁོ་རང་གཞུང་ནས་ཚང་མ་ཆོག་མཆན་ཡོད་ཀྱོག་དེ་འདྲ་རེད་ཤག་ཨ་ནི་ཁྱོད་ཚོ་དེ་ལ་ཡིག་ཆ་བཟོ་ག་སླེབས་ཉེ་ཡིན་ན་ཡང་དེ་ལ་ཡིག་ཆ་བཟོ་ས་ཡག་པོ་འདུག་ད་ས་ཆ་ཁུ་སིམ་པོ་བྱས་ཨ་ནི་ལྷོད་ལྷོད་འགྲོ་བྱས་ཨ་ནི་ཡག་པོ་འདུག་དེ་ལ་སླེབས་ཉེ་ཡོད་ན་གཟའ་མིག་དམར། གཟའ་མིག་དམར་ལ་ས། གཟའ་མིག་དམར་ལྷག་པ་ཕུར་བུ་པ་སངས། གཟའ་མིག་དམར་དང་ལྷག་པ་དང་ཕུར་བུ་པ་སངས། དེ་ལ་ཨ་ནི་བུ་དེ་དེ་ལ་ཁོ་རང་ལི་ར་ལ་སོ་ཡིག་ཆ་བཟོ་ཉེ་ཡིན་ན་དེ་ལ་ཡག་པོ་འདུག་ད་ས་ཆ་གུ་ཡངས་པོ་འདུག་དེ། ད་ངས་ཁྱོད་ཚོ་ལ་ཁོ་ཚོ་གི་མེ་ནུ་དེ་ཅིག་སྟོན་པ་ཡིན་ན་དེ། ཨ་མ་ལོ་ལོ་ཟ་ཁང་ཊི་བེ་ཊན་ལ་བྲིས་པ། མེ་ནུ་དེ་ཅིག་སྟོན་པ་ཡིན་ན། ཁ་ལག་ག་རེ་ག་རེ་མེད་ངས་ཁྱོད་ཚོ་ལ་ཅིག་སྟོན་དགོས་ར། དེ་ཁ་ལག་གླང་ཤ་ཐུག་པ་ད་ཁ་ལག་སྣ་ཁ་18་འདུག་དེ་ཕག་ཤ་ཐུག་པ་ད། ཐུག་པ་སོས་མ། འཐེན་ཐུག་གླང་ཤ་བརྔོས་མ། ཁ་ལག་ཞེ་པོ་འདུག་ད་དེ་ཁ་ལག་བོད་པ་ཁ་ལག་རེད་ཤག་ཚང་མ་ཡ། དེ། ཀྲིང་མོ་ད་ཚང་མ་འདུག་ནེམ་པུ་ལེ་འདུག་ལ་བིང་ཟ་ཉོས་ན་ལ་བིང་འདུག་ད། ཨ་ནི། འཐུང་ཡག་དགོས་ན་འཐུང་ཡག་འདུག་ད་དེ། ཇུས། ཇུས་རིགས་འདི་ཚོ་ལ་སྒོར་མོ་2་དང་སོན་ཊིམ་50་རེད་འདུག་ཨ་ནི་ཁྱོད་ཚོ་དུ་བ་ལ་སླེབས་པ་ཡིན་ན་ཁ་ལག་འདི་ཚོ་གོང་ཁེ་བོ་ཡག་པོ་འདུག་ད་དེ། བཏུང་ཡག་འདི་ཚོ་གོང་ཁེ་བོ་ད། ཁྱོད་ཚོ་དུ་བ་ལ་སླེབས་པ་ཡིན་ན་ཁ་ལག་ཚང་མ་གོང་ཁེ་བོ་བྱས་ནི་ཡག་པོ་འདུག་ད་ད་ལྟ་ཁ་ལག་མ་ལིག་ར་ང་ཚོ་བྲོ་བ་ལྟ་ནས་ཁྱོད་ཚོ་ལ་རི་བིའུ་སྤྲད་ཡིན། ཨ་ནི་འཐུང་ཡག་ལ་ཅིག་ལྟ་དེ་ཁྱོད་ཚོ། འཐུང་ཡག་ད་དངོས་གནས་ཧ་ལས་པ་གོང་ཁེ་བོ་རེད་འདུག་ད་དེ་ཀོ་ཀ་ཧྥན་ཏྲ་རེད་བུལ་ལ་སྒོར་མོ་2་དང་སོན་ཊིམ་50་རེད་འདུག་ཆུ་ལ་2་དང་50་རེད་འདུག་གཞན་དག་ཟ་ཁང་ནང་སྒོར་མོ་3་ལེན་གྱི་འདུག 3་དང་50་དེ་འདྲ། འཐུང་ཡ་དཔེ་ཁེ་བོ་འདུག་འདི་མཉམ་དུ་དེ་ལ་ཡིག་ཆ་ལས་ཀ་བྱེད་ཀྱི་ལ་ས་འདི་ལ་ལྷོད་ལྷོད་བྱིན་དེ་ནི་ཁ་ལག་ཟ་འཐུང་ཡིག་ཆ་ལས་ཀ་བྱེད་བཞིན་དེ་ནི་ཡག་པོ་ཡོད་ས་རེད་དེ། ཁྱོད་ཚོ་ལ་ཁ་ལག་ཅིག་སྟོན་དགོས་ར། ང་ཚོ་ཁ་ལག་མང་པོ་ད་ཟ་ཐུབ་ས་མ་རེད། ད་ད་ཞོགས་ཀས་ཟ་ནས་སླེབས་ས་ཟིན་པ་འདི་འདི་ག་རེ་ག་ལ། གང་ལྟར་འབབ་རེད་ཤག་འབབ་གྲངས་ཚད་རུ་ཟེར། གླང་ཤ་གྲངས་ཚད། གླང་ཤ་གྲངས་ཚད་ཡིན་ཟེར་ན། འདི། གླང་ཤ་ཤ་བཀྲ་ཡ། ཤ་བཀྲ་གྲངས་ཚད་ཡ། འོ་དེ་རེད། དཔེ་ཞིམ་པོ་འདི། ཞིམ་པོ་འདུག་ཞིམ་པོ་འདུག་འདི་ཕག་ཤ་རེད་ཤག་ཞིམ་པོ་འདུག་དེ་ཞིམ་པོ་འདུག Good. མ་མ་གི་རོགས་པ་ཅིག་ཁ་ལག་ཞིམ་པོ་འདུག Let's try one. ཁ་སང་ངའི་གྲོགས་མོ་ཅིག་དེ་ཁ་ལག་ཟ་ག་འགྲོ་དང་འདི་ཁ་ལག་ཞིམ་པོ་འདུག་ལབ་ས། ཨ་ནི་ང་ཚོ་དེ་ལ་བྲོ་བ་ཅིག་ལྟ་ག་སླེབས་ཤག་ཡིན་ར། This is the popular kimchi. ཀིམ་ཆི་རེད། ཨ་ལས་འདི་ཀིམ་ཆི་རེད། ཨ་ནི་འདི་མོག་མོག་ཀིམ་ཆི་འོད་ཞིམ་པོ་བཟོས་ཤག་ཕ་མེད་རང་རེད་འདུག་ཨ་ནི། ཁ་དེ་ཚ་བོ་ཅིག་ཁ་ཞེ་ན་ཚོ་ཚ་བོ་མི་འདུག་ཡ། ཞིམ་པོ་དཔེ་བཟོས། ད་ང་ཚོ་ཏག་ཏག་འགྲོ་རེད་ཤག་ད། ཡ་ད་ཚལ་མོག་མོག་ཡ་ད་ངས་ཚལ་མོག་མོག་བྲོ་བ་ཞིག་ལྟ་ཡིན་ད་ར། ཁ་ཞིག་ལྟ་འགྲོ་ཅིག་ར། ཚལ་མོག་མོག་ཞིམ་པོ་འདུག་ད། ནང་ལ་ག་རེ། པ་ལགས་དང་ཕིང་ཡོད་ས། རེད་ལ། ཚལ་མོག་མོག་ཞིམ་པོ་འདུག་སུ་པན་དེ་ཞིམ་པོ་འདུག་ཡ་ད་ཁ་ལག་ཟ་ཚར། ད་ཕར་ནང་ལ་ཕར་ལོག་འགྲོ་ཡ་ཡིན། ནི་ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་དཔེ་ཡག་པོ་འདུག་ཁྱོད་ཚོ་དེར་ཊ་རའི་བྱེད་ག་ཤོག་ད་ར། ཁ་ལག་ཞིམ་པོ་འདུག་ཁ་ལག་ངས་གྷ་རན་ཊི་བྱེད་ཁྱེད་རང་ཚོ་ཞིམ་པོ་འདུག་གྷ་རན་ཊི་སྤྲད་པས། ཁ་ལག་གཙང་མ་བྱེད་ཡག་པོ་འདུག་ར། ཁ་ལག་གཙང་མ་ཞིམ་པོ་བྱེད་ཡག་པོ་འདུག་ཁ་ལག་གཙང་མ་བྱེད་ནང་གི་བྲོ་བ་འགྲོ་འདུག་ད་ད་མ་ས་ལ་མང་པོ་མེད་རྒྱུ། ཞིམ་པོ་འདུག་ཚལ་མོག་མོག་དང་སྐྱུར་ཚལ་མོག་མོག་ཁ་བྱང་དང་ཆ་ཚང་ཡིན་འདི་ཅི་འདི་བྱ་ཆོག་ཁ་བྱང་དང་ཨེ་ཌི་རེ་སི་དང་ལམ་ཁ་སླེབས་སྟངས་ཚང་མ་ང་གཉིས་ཀྱི་ཡུ་ཊུབ་ཀྱི་ད་ལྟ་འདི་ལ་ཌི་སི་ཀི་རིབ་ཤན་ནང་བྲིས་བཞག་གོ་ཨ་ནི་ཁྱེད་ཚོ་གིས་དེ་ལ་བྲོ་བ་ལྟ་རོགས་གྱིས། ད་སྦྱིན་བདག་ལགས་ལ་ཅིག་གསུང་ཡ་ཡོད་མཐའ་མ་དེ་ལ། གང་ཅི་གསུང་ཡ་མེད། ཨ་ནི་གང་མང་མང་ཕེབས་རོགས་གནང་ལ། ཁ་ལག་ཟ་ག་ཕེབས་རོགས་གནང་། ཐུགས་རྗེ་གནང་། ཁ་ལག་ཟ་གི་ཕེབས་ག་ཐུགས་རྗེ་གནང་། ཁྱོད་ཚོ་དེ་ལ་ཁ་ལག་ཟ་ག་ཤོག་ད། ཁ་ལག་ཡག་པོ་འདུག་ད་མཉམ་དུ་ཀིམ་ཆི་ཡང་འདུག་ད། བུ་མོ་དེ་ཚོ་ཡང་ཀིམ་ཆི་ཟ་ཡ་དགའ་བོ་ཡོད་ན། Subscribe.